ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་16་ཉིན་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ཁ་སང་ཐོག་ནས་ཁ་ལོ་ད་ཅིག་ད་འགོ་བཙུགས་བྱས་ད་ཤར་ཨེ་ཤི་ཡ་དེར་ད་ཅིག་ད་རྒྱལ་ཁབ་དེ་ད་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་ལ་ཁ་ལོ་ད་ཅིག་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ལངས་ཀྱི་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ཁ་ལོ་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་འཕྲད་ཀྱི་ཡོད། དེ་རིགས་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་ག་དེ་ཚོ་དེ་འདྲ་སོང་ཙང་ད་འདི་དེ་ད་རྙོག་དྲ་དེ་དང་ཨ་ནི་ད་འདི་ག་དཀའ་ངལ་དེ་ད་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ཤུགས་ཆུང་རུ་འགྲོའི་ཚབ་ལ་ཨ་ནི་ཏིས་ཁ་ལོ་ད་ཅིག་ཤུགས་ཆེ་རུ་འགྲོ་ཡོད་པ། ཡང་མིན་ན་ད་ད་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་གྱི་ཁ་ལོ་ད་ཅིག་འགལ་ཟླ་ཅིག་གང་ལྟར་ཅིག་ཡར་རུ་ད་དེ་གི་འགལ་ཟླ་དེ་ད་དམིགས་སུ་བཀར་བྱས་ཨ་ད་ལྟ་ཟེར་ལ་ད་ག་ལ་གང་འཚམ་ཁ་ལོ་ད་ཅིག་རྦད་དེ་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་གི་ཡོད། དེ་རིགས་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ཁ་སང་དང་ཚོ་ད་ཅིག་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་ལ་ཁ་ལོ་ད་ཅིག་རྙོག་དྲ་དེ་ག་འདྲ་སེ་འགོ་ཚུགས་ལབ་ན། ད་དེ་ད་ང་ཚོ་ག་ཟེར་དེ་ད་ཐའེ་ཝན་དེ་ད་ཅིག་གནད་དོན་ཅིག་ལ་གཞིགས་བྱས་ཨ་ནི་ད་དེ་ད་རྙོག་དྲ་དེ་ལངས་རུ་བ། ད་དེ་ད་དོ་གང་ད་ཁ་སང་གི་བདུན་ཕྲག་ནང་ལ་ད་འཇར་པན་དེར་ད་ཅིག་གྲོས་ཚོགས་ནང་ལ་ད་ད་ལྟ་དེར་ད་ཅིག་འཇར་པན་གྱི་སྲིད་བློན་གསར་པ་ད་ས་ནེ་ཐ་ཀེ་ལ་ད་གང་ད་ཨ་ཅག་ལགས་ཅིག་གང་ད་ཅིག་མོ་གི་ནས་གང་ད་བས་ད་ཅིག་གཏམ་བཤད་ཅིག་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཐའེ་ཝན་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་མ་འོངས་པ་གལ་སྲིད་རྒྱ་ནག་གི་ངོས་ནས་ད་ཅིག་དངོས་གནས་སུ་གི་ཨ་ནི་ཐའེ་ཝན་ཟ་ག་ཡོང་བ་ཡང་གང་ལྟར་ད་ཅིག་ཐའེ་ཝན་ལ་བཙན་འཛུལ་བྱེད་ག་ཡོང་བ་ན་ཨ་ནི་དེའི་སྐབས་སུ་འཇར་པན་ངོས་ནས་ད་ཅིག་ག་ལ་ཐའེ་ཝན་ལ་ད་མཚོན་ཆ་བཏང་ཡ་བཟོ་འདྲ་དང་དེ་འདྲས་ཀྱི་ད་ཅིག་སྤྱིར་བཏང་གི་རོགས་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་དམག་ནང་ལ་ཨ་ནི་འཇར་པན་ཡང་འཛུལ་ཞུགས་བྱས་མི་དེ་འདྲས་མོའི་སྐད་ཆ་བཤད་རུ་ད་རྡོག་རྡོག་བྱས་ན་གང་ལྟར། གལ་སྲིད་ཐའེ་ཝན་འདྲ་བོ་རྒྱ་ནག་ལ་ཤོར་བ་ན་དེའི་སྐབས་སུ་གང་ལྟར་རྒྱ་རྦད་དེ་འཇར་པན་ལ་དཀའ་ངལ་ཞེ་པོ་འཕྲད་ཙང་འདི་དཀའ་ངལ་དང་རྦད་དེ་ད་སྐད་ཆ་ཐད་ཀར་བཤད་ན་ཕྱི་དང་སེམས་ཀྱི་དཀའ་ངལ་འཕྲད་ཡོད། ད་དེ་སྤྱིར་བཏང་ད་ལྟ་འཇར་པན་རེད། རྒྱ་ནག་དང་ཐའེ་ཝན་ཁོང་ཚོ་རང་གི་ད་ཅིག་ས་ཁུལ་ཆགས་སྟངས་ལ་ལྟ་བ་ན་གང་ལྟར་འཇར་པན་ལ་དཀའ་ངལ་བརྒྱ་ཆ་100་འཕྲད་རེད། ག་རེ་ཟེར་ན་ད་འཇར་པན་གྱི་དེ་གླིང་ཕྲན་ཁ་ཤས་ཅིག་ཐའེ་ཝན་དང་ཞེ་པོ་ཉེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་གལ་སྲིད་ཐའེ་ཝན་འདྲ་བོ་ཅིག་ཕར་རྒྱ་ནག་ཤོར་བརྒྱ་ཆ་100་ཐད་ཀར་གང་ལྟར་ད་རྦད་དེ་འཇར་པན་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་མེད་རུང་ད་རྙོག་དྲ་ཅིག་ལངས་ཡིན་པ་གཏན་འཁེལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་འཇར་པན་དང་རྒྱ་མི་གཉིས་བར་ལ་ཡང་དེ་སྔོན་མ་ལོ་རྒྱུས་ཀྱི་གང་ལྟར་ད་ཅིག་ན་ཚ་ལ་ཡང་དེ་འདྲའི་གང་ལྟར་རྙོག་དྲ་མང་པོ་ཞིག་ཡོད་རེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་འཇར་པན་གང་ལྟར་ཅིག་གང་ལྟར་རྒྱ་ནག་ངོས་ནས་ད་ཅིག་ཐའེ་ཝན་ཟ་ག་ཡོང་ན་དེ་སྐབས་སུ་འཇར་པན་ཐད་ཀར་གང་ལྟར་དམག་ལ་འཛུལ་བྱས་རྡོག་རྡོག་གང་ལྟར་ཐའེ་ཝན་སྲུང་སྐྱོབ་བྱེད་ག་ཡོང་གི་ཡིན་ལབ་དེ་འདྲའི་སྐད་ཆ་བཤད་རེད་བ། འོ་ད་དེ་ད་སྐད་ཆ་བཤད་སོང་གང་ལ་ད་ཅིག་རྦད་དེ་རྒྱ་ནག་ཞེ་པོ་ཅིག་རླུང་ལངས་ཡ་རླུང་ལངས་ཙམ་མ་ཡིན་པ་རྦད་དེ་ད་ཅིག་རྒྱ་ནག་གི་དེར་ད་ཅིག་གཞུང་ཚབ་ཁ་ཤས་ངོས་ནས་རྦད་དེ་ག་ལ་རྦད་དེ་སྐད་ཆ་ཞེད་སྣང་ཚ་པོ་ག་ལ་ད་རྦད་དེ་འཇར་པན་སྲིད་བློན་གྱི་ལྕེ་གཏུབ་པ་ཡིན་པའི་དེ་འདྲའི་སྐད་ཆ་དེར་བཤད་རེད་བ། འོ་ད་སོང་ད་རྡོག་རྡོག་གང་ལྟར་དཀའ་ངལ་དང་པོ་དེ་ནི་འགོ་བཙུགས་ཚར་རེད་བ། རེད་བ། ད་དེ་ནི་འགོ་བཙུགས་ཚར་རེད་རྗེས་ནི་ད་གང་ལྟར་དཀའ་ངལ་དེ་ཆུང་རུ་བཏང་ཐབས་ཤེས་དེ་བྱས་དེ་ནི་བྱས་དེ་ན་ཆུང་རུ་བཏང་ཚབ་ལ་རྦད་དེ་ཆེ་རུ་འགྲོ་ཡོད་དོ། དཔེར་ན་ཁ་སང་དུ་རྦད་དེ་རྒྱ་ནག་ངོས་ནས་རྦད་དེ་ཞེ་པོ་ཅིག་རྦད་དེ་འུར་སོར་བརྒྱབ་བྱས་འཇར་པན་གྱི་དེ་རེད་གཞུང་ཚབ་ཡང་རྦད་དེ་སྐད་བཏང་ནས་གང་ལྟར་དེའི་སྒང་ལ་འགྲེལ་བཤད་དེར་གཅིག་གིས་སྐད་ཆ་བཤད་རེད་བ། དེ་ཙམ་མ་ཡིན་པ་ད་འཇར་པན་སྲིད་བློན་སྐད་ཆ་བཤད་ཚོ་ཕྱིར་འཐེན་བྱེད་ཀྱི་རྦད་དེ་ཉེན་བརྡ་དེར་བཏང་ངས། ཨ་ནི་རྒྱ་ནག་དེར་ཉེན་བརྡ་བཏང་། ཨ་ནི་འཇར་པན་ངོས་ནས་ཕར་རྒྱ་ནག་ལ་གང་ལྟར་ཉེན་བརྡ་བཏང་རྗེས་གང་ལྟར་ད་ལྟ་དེ་གཞུང་ཚབ་དེ་སྐད་ཆ་དེ་བཤད་སྟངས་དེ་རྩ་བ་ཉིད་ནས་མ་རེད་ཟེར། དེ་ཚོ་རྦད་དེ་གང་ལྟར་དེ་ཚོ་སྒང་ལ་དགོངས་དག་ཞུ་དགོས་ཉེན་བརྡ་བཏང་བ་དེར་སོང་ད་དང་པོ་ད་གང་ལྟར་དེ་འདྲའི་གང་ལྟར་ཁོ་གཉིས་བར་ལ་རྙོག་དྲ་བྱུང་སོང་བ། ཨ་ནི་ད་དེ་གི་རྙོག་དྲ་དེ་ནི་ད་ཕལ་ཆེར་ཁ་སང་རང་ཕལ་ཆེར་ཚེས་ཕལ་ཆེར་14་15་སོང་ལ་ཨ་ནི་ཡང་རྒྱ་ནག་གི་ནི་མགོ་ནས་གང་ལྟར་བས་ད་ཐག་གཅོད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ང་ཚོ་ག་ཚད་དེ་ད་ལྟ་རྒྱ་ནག་གི་མི་མང་ག་ལ་གང་འཚམ་ཞིག་ད་འཇར་པན་ནང་ལ་ཅིག་གང་ལྟར་ཡུལ་སྐོར་སྤྲོ་འཆམ་འགྲོ་བའི་ས་གང་ལྟར་འཇར་པན་ནང་འགྲོ་རུ་ད་འདི་འགྲོ་བའི་ཚང་མ་མཚམས་བཞག་གི་ཡོད་བཟོ་ཡ་མ་གང་ལྟར་ད་འདི་འགྲོ་བའི་ཚོ་གང་ལྟར་བས་ད་ཉུང་རུ་བཏང་གི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་ཐག་གཅོད་བྱས་དེ་འདྲའི་ལམ་སྟོན་འདྲ་བྱས་འདུག་བ། ད་དེ་དཔེར་ན་ལམ་སྟོན་བྱས་དང་མ་བྱས་ད་རྒྱ་ནག་ནས་ཕར་འཇར་པན་ལ་རྒྱུན་རྒྱ་ནག་ནས་ཕར་འཇར་པན་ལ་འགྲོ་མཁན་གྱི་དེ་རེད་ད་ཅིག་གནམ་གྲུ་དེ་ཚོ་ཡང་ཏིས་གང་ལྟར་ད་ཉུང་རུ་བཏང་གི་ཡོད་བཟོ་འདྲ་ཡ་མ་གང་ལྟར་ད་དེ་འདྲ་གི་ད་ང་ཚོ་ཊི་ཀེ་ཊི་གཏོགས་ས་གི་གང་ལྟར་ད་ཨེ་ཇེན་སི་ལོར་དེ་ཚོ་བས་དེ་སྒོ་རྒྱག་ག་ཉུང་རུ་བཏང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གནམ་གྲུ་ནང་ལ་ད་ཅིག་འགྲུལ་བ་ལ་དཀའ་ངལ་འཕྲད་སྐབས་སུ་ཡང་པེ་ཤག་ཚོ་ཐེབས་པ་སྤྲད་རུ་ད་དེ་རིགས་དེ་གང་ལྟར་འཇར་པན་འགྲོ་མཁན་ཚོ་ལ་སྤྲད་མིན་པའི་དེ་འདྲ་གང་ལྟར་བས། ཁོ་ཚོ་ཐག་གཅོད་དེར་བྱས་འདུག་ཨ་ནི་དེར་ཐག་གཅོད་བྱས་ཙམ་མ་ཡིན་པ་དེ་དེ་གི་ཐག་གཅོད་དེ་ཐད་ཀར་གང་ལྟར་འཇར་པན་ལ་ཕར་གྱོང་ཞིག་རག་གི་འདུག་གང་ལྟར་ད་ཅིག་དཔལ་འབྱོར་སྒང་ནས་ཡིན་ནའང་རེད། ཨ་ནི་གང་ལྟར་གང་ཅིའི་ཐད་ནས་གང་ལྟར་ད་དེ་གྱོང་རག་འོ་དེར་སོང་ད་གང་ལྟར་རྒྱ་ནག་ངོས་ནས་དེ་འདྲའི་གང་ལྟར་བས་ཡང་ཐག་གཅོད་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ད་ཅིག་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་ཞིག་གང་ལ་འགྲོ་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་མི་གང་ལ་ད་ཕར་ཚུར་ ཡུལ་སྐོར་སྤྲོ་འཆམ་འགྲོ་ཡ་བཀག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དུ་གནས་ཚུལ་ག་རེ་ཐོན་འདུག་ལབ་ན། ད་དེ་རིང་ཕལ་ཆེར་ཚེས་16ཉིན་ཚོ་ལ་ད་ལྟ་ཅིག་འཇར་པན་དང་ད་ལྟ་རྒྱ་མི་གཉིས་བར་ལ་དེ་རྩོད་རྙོག་རྒྱུ་དེར་གླིང་ཕྲན་ཆེ་བ་དེ་འདྲ། ད་སྤྱིར་བཏང་དེ་གི་གླིང་ཕྲན་ད་ལྟ་ཚེ་ལ་འཇར་པན་གྱི་སྟངས་འཛིན་འོག་ལ་ཡོད་རེད། འཇར་པན་གྱི་དེར་ད་ཅིག་འཛིན་སྐྱོང་འོག་ལ་ཡོད་རེད། དཔེར་ན་ད་དེ་གི་གླིང་ཕྲན་ཟེར་མིང་ལ་དེ་འདྲ་འཇར་པན་ག་ལ་ཟེར་ན་སེན་ཀ་ཀུ་ཨའི་ལན་ལབ་ཡོད། རྒྱ་མི་ག་ལ་ཟེར་ན་དོ་ཝིན་ཨའི་ལན་རེད། ཡིན་ན་ད་རྒྱ་མི་ག་ལ་ད་དེ་རྒྱ་མི་གི་རེད་ཟེར་ན་ད་འཇར་པན་ཟེར་ལ་རོ། ད་སོང་ད་ག་ད་དེ་གི་གླིང་ཕྲན་ཚོ་ནང་དེར་ད་ཅིག་རྒྱ་མིའི་ཁ་ལོ་ད་ཅིག་ད་ང་ཚོ་མཚོ་འགྲམ་ཚོ་སྲུང་སྐྱོབ་བྱེད་མཁན་གྱི་དམག་གི་གྲུ་གཟིངས་དེར་ཡོད་རེད་བ། ང་ཚོ་དབྱིན་ཇི་སྐད་ཆ་མ་ན་ཀོསི་ཊི་གཱཌ་ཤིབ་ལབ་རེད་བ། འོ་དེ་འདྲ་གི་གྲུ་གཟིངས་དེར་རྦད་དེ་བཏང་གི་ཡོད། གནས་ཚུལ་དེར་དེང་གི་ད་རྡོག་རྡོག་གང་དེ་ཤུགས་ནི་རྦད་དེ་ཕ་འཇར་པན་ལ་ད་སྡིགས་ར་དང་ཉེན་བརྡ་བཏང་ཡ་ལ་ག་རེ་ཟེར་ན། དཔེར་ན་ཁ་སང་དུ་ད་ཅིག་འཇར་པན་གྱི་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་དེ་ངོས་ནས་ཕ་འཇར་པན་ལ་ཉེན་བརྡ་ག་རེ་བཏང་ཟེར་ན་རྦད་དེ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ག་རེ་ལབ་ཟེར་ན་རྦད་དེ་གལ་སྲིད་ད་མ་འོངས་པ་རྒྱ་ནག་གི་ཐའེ་ཝན་ས་དེ་སྐབས་སུ་འཇར་པན་ཡོང་བ་བྱས་ན་དེ་རྦད་དེ་འཇར་པན་ལ་ཕ་ཕམ་ཁ་ཞེ་པོ་ཞིག་སྤྲད་ཀྱི་རེད་ཟེར། རྒྱ་ནག་དམག་མི་ངན་འོ་དེ་འདྲའི་ཉེན་བརྡ་བཏང་ནང་དེ་གང་ད་རྦད་དེ་ལག་ལེན་གྱི་ཐོག་གྲུ་གཟིངས་དེར་བཏང་གི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་འདི་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་ཁ་སང་ཕལ་ཆེར་ཚེས་14་15སོང་ལ་རྒྱ་ནག་གི་ངོས་ནས་རྦད་དེ་ག་དེ་འགོ་ནས་ཡང་རྦད་དེ་ཐའེ་ཝན་གྱི་མཐའ་འཁོར་སོགས་ལ་ད་ཅིག་དམག་སྦྱོང་དེར་བྱེད་ཀྱི་ཡོད་མེད་ག་ད་ཅིག་ཐའེ་ཝན་གྱི་མཐའ་འཁོར་སོགས་ལ་རྦད་དེ་ད་ལྟ་དམག་གི་གནམ་གྲུ་ཁ་ཤས་ལ་20ཁ་ཤས་ནས་30དེ་གི་མཉམ་དུ་ད་དམག་གི་གྲུ་གཟིངས་གཞན་སོགས་དེར་ཕལ་ཆེར་དྲུག་བདུན་དེར་བཏང་གི་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་རྒྱ་ནག་ངོས་ནས་ད་རྦད་དེ་སྡིགས་ར་དང་ཉེན་བརྡ་བཏང་གི་ཡོད་རེད་བ། ག་རེ་ཟེར་ན་འཇར་པན་གྱི་དེར་སྲུང་སྐྱོབ་བྱེད་ལ་ཡིན་ལ་ཡིན་ལ་ཁོང་ཚོ་ཡང་འགོ་ནས་རྦད་དེ་ཅིག་ཐའེ་ཝན་ལ་བརྙས་ཙག་ག་བཟོ་ཐའེ་ཝན་ལ་ཕ་གང་ལྟར་བརྙས་བཅོས་བཟོ་བཏང་ཤུལ་ལ་རྡོག་རྡོག་གང་ལྟར་ཕ་ད་ཐའེ་ཝན་འཇར་པན་ལ་ཀྱག་ཀྱག་ར་བྱེད་རེད། འོ་དེ་ཚོ་རྡོག་རྡོག་གང་ལྟར་ག་རེ་ཡིན་ད་ལྟ་ཚེ་ལ་ད་ཅིག་འཇར་པན་དང་ཨ་ནི་ཁ་ལོ་ད་ཅིག་རྒྱ་མི་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཡང་ཤུགས་ཆེ་བོ་ཞིག་ལ་འགྲོ་གི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཅིག་འཇར་པན་གྱི་སྲིད་བློན་ངས་དེ་འདྲའི་སྐད་ཆ་ལབ་པ་ཙམ་ད་ག་རང་ནས་གང་ལྟར་ཕ་ད་ཉེན་བརྡ་ངོ་མ་དེ་རེད་བ་ད། ད་སྤྱིར་བཏང་ད་ལྟ་བར་དུ་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་མང་པོ་ངོས་ནས་ད་ཅིག་ཐའེ་ཝན་གྱི་དཀའ་ངལ་དེ་སླེབས་སྐབས་སུ་གཟབ་གཟབ་ནན་ནན་ཞེ་པོ་བྱེད་ཀྱི་ཡོད་རེད། གང་ལྟར་རྒྱ་ནག་ལ་ཕར་མ་ཕོག་པ་རོགས་ཅིག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་ནག་དང་ཁོ་དཔལ་འབྱོར་ཐོག་ནས་འབྲེལ་བ་ཞེ་པོ་བཞག་དགོས་ཡོད་རེད། ཨ་ནི་ཡང་གང་ལྟར་ཁོ་གང་ལྟར་ཕྱོགས་མང་པོ་ཅིག་ནས་ཁོ་རྒྱ་ནག་འབྲེལ་བ་བྱེད་པ་སོང་ཙང་གཟབ་གཟབ་ནན་ནན་བྱེད་ཀྱི་ཡོད་རེད། ཡིན་ན་ད་ཁ་སང་ཐའེ་ཝན་སྲིད་བློན་ངོས་ནས་དཔེ་གསལ་པོ་གསལ་རྐྱང་ལབ་རེད། འོ་དེ་འདྲ་སོང་ཙང་ད་ཉེན་བརྡ་དང་སྡིགས་ར་ངོ་མ་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་རེད་ཅེ། ད་རྡོག་རྡོག་གང་ལྟར་མ་འོངས་པ་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་ད་ཐའེ་ཝན་ཟ་ཡའི་སྐབས་སུ་ད་བསམ་བློ་གཉིས་པ་ཅིག་མ་བཏང་རང་བཏང་ཆགས་སོང་ང་། ག་རེ་ཟེར་ན་དང་པོ་དེ་ལ་ད་ད་ལྟ་ཨ་རིའི་སྲིད་འཛིན་ད་མའོ་ཟེར་ནས་གང་ལྟར་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཏེན་གྱིས་དམག་མི་བཏང་ཡིན་སྐད་ཆ་བཤད་ཚར་རོ། ད་རྡོག་རྡོག་གང་ལྟར་ཨ་རི་ཞིག་ཞེ་པོ་ཆགས་ནས་ཨ་རི་ཙམ་མ་ཡིན་པ་འཇར་པན་གྱི་ཉེན་བརྡ་བཏང་ཚར་འདུག་འོ་དེ་འདྲ་སོང་ཙང་གང་ལྟར་བསམ་བློ་གཉིས་པ་ཞིག་བཏང་གི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཟེར་ཞིག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་རྒྱ་ནག་དང་ཨ་ནི་ད་འཇར་པན་གཉིས་བར་གྱི་ག་ལ་ད་ཅིག་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱིར་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉན་ཡོང་དང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ། ལགས་སོ། ད་ནང་ས་ནང་མཇལ་ཡོང་། ཐུགས་རྗེ་གནང་།